बुद्ध के मार्ग बहुत सारे हैं, उन्होंने दिखाए, तो उन मार्ग पर चल के हम इस संसार से मुक्त हो सकते हैं, मुक्ति पा सकते ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་པ་བདེ་ལེགས། ད་ལྟ་ཞོགས་པའི་ཆུ་ཚོད་7་དང་སྐར་མ་20་ཙམ་བསྡད་འདུག་ཨ་ནི་ཁ་སང་ང་དེབ་གང་ཡིན་པ། ཨ་ནི་ང་ཚོ་རོགས་པ་ཁ་ཤས་རྡ་རམ་ས་ལ་འགྲོ་འདུག་ཡིན་ཚེ་ཁང་ལ་ནི་དེབ་ཉོ་ག་བཏང་ཡིན། འདི་ད་འདི་མཐོང་གི་ད། འདི་དེབ་འདི་ཚོ་ང་ཡིན། ད་ང་ཚོ་འཁོར་བ་ལ་ཡོད་དུས་སྐབས་སུ་ཉོན་མོངས་པ་གི་དབང་གིས་ད་འཁོར་བ་ལ་ཡོད་བསྡད་པ་ར། ད་དེ་ཅ་ལག་ཅིག་རག་པ་ཡིན་ན་སེམས་པ་དགའ་ཡ་དང་ར། དེ་ག་ནང་བཞིན་ང་ཡང་ཏིས་ཏིས་སེམས་པ་དགའ་བསྡད་ཡོད། ཏིས་ཏིས་ལ་ནི་ད་ཧ་ཅང་གི་སེམས་པ་དགའ་བསྡད་ཡོད། གང་ཡིན་ཟེར་ན་ར། ང་ལ་དགོས་ཡ་དེབ་འདི་ཚོ་ར་ཁ་ཤས་ཅིག་ད་རག་སོང་ར། ད་དུང་ལྷག་བསྡད་ཡོད་རེད། ད་ཏིས་གྲྭ་པ་ལ་ད་གྲྭ་པ་ཚང་མ་ལ་ལབ་ཤེས་ཀྱི་མ་རེད་ར། ང་རང་ཅིག་རྒྱ་གར་བ་ཞིག་རེད། ཨ་ནི་སོ་སོའི་ནང་འདྲ་བོ་བྱས་ན་ནི་ཁོ་ཚོ་ཡང་ཞེ་དྲག་དེ་ག་ལ་རུ་ཕྱུག་པོ་འདྲ་བོ་དེ་འདྲས་གང་མ་རེད་ར། ཡིན་ནའང་གང་ལ་གང་འཚམ་མི་ཌལ་ཀ་ལཱས་དེ་འདྲས་ལབ་དགོས་ར། ཨ་ནི་དེ་འདྲས་ཡོད་ར། ཨ་ནི་ད་ཕར་ནས་སློང་དགོས་ན་ཡང་ཁོ་ཚོའི་ནང་ལ་ཡང་སོ་སོ་དཀའ་ལས་ཡོད་ར། རྦད་ལོ་གཉིས་ཁོ་རང་སྒུག་བསྡད་པ་ར། ཀོ་བིཌ་19་འདི་འགོ་བཙུགས་ར་ཏོག་དབྱིབས་ནད་རིམས་འདི་འགོ་བཙུགས་ནས་བཟུང་སྟེ་ད་ལྟ་2021་རེད་དོ། ད་གཞི་ནས་ཉོ་ཡ་དང་འདི་ཚོ་ཆ་ཚང་གྲུབ་རེད། དང་པོ་ནས་རྨི་ལམ་འདྲ་པོ་ཅིག་བཏང་བསྡད་པ། འདི་ཚོ་ཉོ་གི་ཡིན་ལབ་ནས་ད་ཆ་ཚང་ག་ལབ་དགོས་རེད། ཆ་རྐྱེན་མ་འདང་ནས་ཏིས་དཀའ་ལས་འཕྲད་སོང་ར། འདི་གི་མ་ལ་ཉོ་ཐུབ་ཡ་དེ་འདྲས་བྱུང་མ་སོང་། ད་ལྟ་གཞི་ནས་ཏིས་ཡ་མ་ཐབས་ཤེས་བཏང་ནས་ནི་གཞི་ནས་ཉོ་ཡ་དེ་བྱུང་རེད། རྨི་ལམ་དེ་འགྲུབ་པ་རེད། སྤྱིར་བཏང་ག་ལབ་དགོས་རེད། མི་ཚེ་ནང་ལོགས་ར་ཨ་ནི་དཀའ་ངལ་མང་ཤོས་འཕྲད་པའི་དུས་ཚོད་ཅིག་ཡོད་རེད། དེ་དུས་ཚོད་དེ་ག་དུས་རེད་ལབ་ན་སློབ་སྦྱོང་བྱེད་པའི་སྐབས་སུ་དུས་ཚོད་རེད། ད་ལྟ་རྒྱ་གར་ལ་དཔེ་བཞག་ན་ད་དེ་འདྲའི་གང་དུ་ཡོད་ར། ཁ་ཤས་སློབ་སྦྱོང་བྱེད་དུས་སྐབས་སུ་སྒོར་མོ་གི་མ་འདང་ར། ག་ལབ་དགོས་རེད། རིན་པ་སྤྲད་ཡ་ཅིག་དེ་ག་ལབ་དགོས་རེད། ག་ལབ་དགོས་རེད། དེ་ལ་ཁྲལ་འདྲ་བོ་ལབ་དགོས་ན་གླ་འདྲ་བོ་ཅིག་ལབ་དགོས་ན་ག་ལབ་དགོས་རེད་ར། འདི་སློབ་སྦྱོང་བྱེད་པའི་བརྒྱུད་རིམ་སྐབས་སུ་འདི་ཕ་ལ་ཕིས་ཨིན་ཇི་སྐད་ནས་ཕིས་ལབ་ཡོད་ར། ད་འདི་འདྲ་བོ་སྤྲད་དགོས་ཀྱི་འདུག་ད་ཁ་ཤས་ཀྱི་སྒོར་མོ་འདི་ཚོ་མ་ཚང་མ་འདང་ར་བ། ད་ག་ལབ་དགོས་རེད། སྒོར་མོ་མ་འདང་ཡོང་དུས་སྐབས་སུ་འདི་ཁོ་ཚོ་གི་སློབ་སྦྱོང་བྱེད་ཡ་ལ་དཀའ་ངལ་མི་ཚེ་ནང་ལོགས་ཀྱི་ར་དཀའ་ངལ་ཆེ་ཤོས། དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་འདི་ད་ལྟ་རེད། ཨ་ནི་ཁ་ཤས་ཀྱིས་ག་ལབ་དགོས་རེད། སྒོར་མོ་མ་འདང་ནས་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་མ་རེད། འདི་འདྲ་འདྲ་བོ་རེད་ཡ། དཀའ་ངལ་ད་འཛམ་བུ་གླིང་ནང་སུ་ཡིན་ན་ཚང་མ་ལ་དཀའ་ངལ་ཡོད་རེད། ཡིན་ན་དེབ་ད་ད་དུང་མང་པོ་ཅིག་ལྷག་བསྡད་འདུག་ར། ད་ལྟ་ག་ལབ་དགོས་རེད། རྡ་རམ་ས་ལ་བོད་གཞུང་སྨན་རྩིས་ཁང་ལ་ཨོ་ཕར་འདྲ་བོ་ཅིག་རེད་འདུག་ཨ་ནི་ད་ལྟ་ཟླ་བ་གཅིག་རིང་རེད། སྔ་མ་དེ་འདྲ་ཅིག་དགོས་ཟེར་ར། ཡིན་ན་ད་ལྟ་ད་དུང་ཡང་བདུན་ཕྲག་གཅིག་གཉིས་ལྷག་ཡོད་ས་རེད་བསམ་སོང་ཨོ་ཕར་འདི། ཨ་ནི་དེས་ཁེ་ཕན་འདྲ་བོ་ཅིག་ལེན་དགོས་མ་རེད། སྔ་མ་ཡིན་ན། དེབ་གཅིག་བསྟན་དགོས་ར། འདི་ད་གང་གར་ས་འདི་དེབ་འདུག་ཨ། རྒན་ཟླ་བ་ལགས། ཨ་ནི་ང་ཚོ་གི་ཉི་མ་དགེ་རྒན་རེད་ར། ཨ་ནི་ཁོང་གིས་བརྩམས་བཞག་པ་དེབ་དེ་རེད། ད་ལྟ་འཁྲུངས་དཔེ་རེད། འདི་གཅིག་ཁོ་རང་ལ་ར། སྔ་མ་1700་ན་ག་ཚོད་ཅིག་རེད། ད་ལྟ་འདྲ་བོ་ཡིན་ན་800་ན་900་ན་ཅིག་རག་གི་འདུག་བསམ་ཟེར་ར། འདི་ད་སྔ་མ་ང་གིས་ཉོ་རྒྱུ་རེད། ད་ལྟ་གོང་ག་ལབ་དགོས་རེད། ཨོ་ཕར་མེད་པའི་སྐབས་ལ་སྔ་མ་སྔ་མ་ཉོ་རྒྱུ་དེ་རེད། ད་ལྟ། ཨ་ནི་ད་ལྟ་འདི་དེབ་ཅིག་འདུག་ཨ། འདི་དེབ་འདུག་ཨ། ད་ལྟ་འདི་ལ་དེབ་ཕྲེང་གསུམ་ཡོད་རེད། གསུམ་ཐམ་པ་ཡོད་ར། ཨ་ནི་ད་སྔ་མ་འདི་ལ་འདི་གཅིག་ཁོ་རང་ལ་700་ནས་ག་ཚོད་ཅིག་རེད། ད་ལྟ་འདི་500་ནས་400་ནང་ལོགས་རག་གི་འདུག་ཨ། ཏིས་ད། ཁེ་ཕན་ཏིས་རག་འདུག་ཨ། ད་ལྟ་ཉོ་ན་ད་རྗེས་མ་ཉོ་དགོས་ན་ད་རྨི་ལམ་གཅིག་པོ་བཏང་ཡ་རེད། ཉོ་ཐུབ་ཡ་མེད། ད་འདི་དེབ་འདྲ་པོ་ཉོ་ན་འདི་གསོ་བ་རིག་པ་ལ་ད་ག་ལབ་དགོས་རེད། དེབ་གཅིག་ཉོ་དགོས་ན་དཔེ་གོང་ཆེན་པོ་རེད། གསོ་རིག་གི་སྒོ་ནས་ཟས་སྤྱོད་ལམ་སྟོན་བྱེད་ཡ་གཅིག་ཡོད་ར། འདི་རེད་འདུག་འདི་ གསོ་བ་རིག་པ་ལ་རྒྱུད་བཞི་ཡོད་ར། རྩ་རྒྱུད་བཤད་རྒྱུད་མན་ངག་རྒྱུད་ཕྱི་མ་རྒྱུད། འདི་ཕྱི་མ་རྒྱུད་ཀྱི་རྩ་ཆུ་བརྟག་ཐབས་འདི་ལ་རེད། ང་ཚོ་སྨན་པ་གིས་ད་ག་ལ་འོ་རེད། གཅིན་པ་ལ་ག་ཚོད་ཆུ་ལ་ཡི་ར། གཅིན་པ་ལྟ་སྟངས་དང་ནི་རྩ་ལྟ་དགོས་ར། ལག་པ་ལ་རྩ་ལྟ་ཡ་ཡོད་ར། འདི་གི་འགྲེལ་པ་འདྲ་པོ་ཅིག་རེད། རྒྱས་པ་འགྲེལ་པ་རྒྱས་པ་ཅིག་རེད། སོ་སོ་ལ་སྦྱིན་བདག་འདྲ་པོ་ཡོད་ན་ད་སྐད་ཆ་ཁ་ཁ་ར། དེབ་ག་རེ་དགོས་ན་ཉོ་ཆོག་ཆོག་ར། ཡིན་ན་འདི་ཡང་ཉོ་ཆོག་ཆོག་མ་ར། ཡང་ཚང་མ་ལ་དཀའ་ལས་ཡོད་ར། ཡིན་ན་ད་ག་ལ་དགོས་རེད། ང་རང་ཅིག་རྒྱ་གར་བ་ཅིག་སོ་སོ་ད་ཁ་ཤས་ཅིག་ཡོད་ར། ད་གྲྭ་པ་ཁ་ཤས་སོ་སོ་ནང་ཡག་པོ་ཡོད་དུས་ག་སོན་ཁོ་ཚོ་ད་དཀའ་ལས་ཡོད་མ་ར། དེབ་ཉོ་ག་རེ་དགོས་ན་ཚ་སོང་ཉོ་ཆོག་ཆོག་ར། ཡང་ང་འདྲ་བས་ན་ཏིས་ད་ཏིས་ད་ཁྱད་པར་ཤོར་གི་ར། ཡ་རྒྱ་གར་བ་ཅིག་ཚེ་དེ་ག་ལ་ཕེ་མི་ལི་ཡང་དེ་ག་ལ་ནང་དེ་མི་ཌལ་ཀི་ལཱ་སི་འདྲ་བ་ཅིག་ལབ་དགོས་མ་རེད། དཀྱིལ་མ་འདྲ་བ་ཅིག་ལབ་དགོས་མ་རེད། ཞེ་དྲག་སྤྲང་པོ་ཡང་མ་ཡིན་པ་ཕྱུག་པོ་ཡང་མ་ཡིན་པ་དཀྱིལ་མ་འདྲ་བ་རེད། ནི་ད་ཁོང་ཚོ་ག་ལབ་རེད། ཞིང་ལས་ཞིང་པ་འདི་ཚོ་ར་ཨ་ཕ་ཨ་མ་ཞིང་པ་རེད། ནི་ཞིང་ཁ་ལས་ནི་སོ་སོའི་ག་ལབ་རེད། ད་ག་ལབ་རེད། ཕ་སལ་ལབ་ཀྱི་ར་རྒྱ་གར་གྱི་ནི་ད་ཞིང་ཁ་རྨོ་ཡ་དང་འདི་འདྲ་ལ་སོགས་པ་གི་རྗེས་ནས་ནི་ཁོང་ཚོ་གི་སོ་སོ་གི་ཟ་ཡ་འཐུང་ཡ་འདུག་སེ་བྱས་ནས་ཁོང་ཚོ་གི་ལས་ཀ་ལེན་གྱི་ཡོད། འདུག་སེ་བྱས་ནས་འཚོ་བ་སྐྱེལ་གྱི་ཡོད་རེད་ཁོང་ཚོ་གི། ད་འདི་ཡིན་པ་ཞེ་དྲག་ནང་ལ་ལོང་དགོས་ན་ཡང་ཏིས་དཀའ་ལས་ཁག་པོ་འདྲ་པོ་ཅིག་ཆགས་ཀྱི་ར། འདི་ཡིན་དུས་ཙམ་པ་རོགས་པ་འདི་ཚོ་ནི་ཏིས་ཏིས་ཡ་མ་ཡར་ཅན་ཏིས་ཏིས་སྒོར་མོ་ཏིས་ཐབས་ཤེས་དང་འདི་ལ་ཡང་མང་པོ་འགྲོ་སི་ད། ག་ཚོད་ཡ་མ་ཡར་གྱི་འདི་ཚོ་ར་ཚ་ཚ་འགྲོ་སི། ཡིན་ནའང་གང་ལྟར་སོ་སོ་ལ་དགོས་ཡ་འདི་ར་ཚ་ན་ད་འགྲིག་ས་ར། ཨ་ནི་ཏིས་ད་རེད། ཨ་ནི་རེ་རེ་བྱས་ནས་ད་ག་ལབ་རེད། ངེད་ཀྱི་སློབ་སྦྱོང་བྱེད་སྟངས་དང་འདུག་སེ་བྱས་ནས་ཨ་ནི་ལོ་ལོ་བྱས་ལོ་ལོ་བྱས་ནས་ཨ་ནི་བརྙན་ཐུང་ཁ་ཤས་ཅིག་བཟོས་ནས་འདུག་སེ་བྱས་ནས་བསྐུར་ཡོང་དགོས་ར་ཡུ་ཊུབ་འདི་ལ། ཨ་ནི་ཁྱེད་རྣམ་པ་སབ་སི་ཀ་རའིབ་འདི་ངེས་པར་དུ་བྱེད་རོགས་གནང་། གང་ཡིན་ཟེར་ན་ངའི་བི་ཌིའོ་ལྟ་མཁན་ད་བརྒྱ་ཆ་100་ནས་ར་བརྒྱ་ཆ་70་འདི་སབ་སི་ཀ་རའིབ་མ་བྱེད་མཁན་འདི་ཚོ་གིས་ལྟ་བསྡད་ཀྱི་ཡོད་ར། ཨ་ནི་སབ་སི་ཀ་རའིབ་བྱེད་མཁན་འདི་བརྒྱ་ཆ་20་ལས་ཡོད་ས་མ་རེད་བསམ། དུས་ཅི་ཐེངས་གཅིག་ཨེ་ན་ལི་ཊིག་སི་བྱས་པ་ལྟ་ཡིན་པ་ཡག་པོ་བྱས་ནས་ཞིབ་ཕྲ་ནང་ལ་འགྲོ་ནས་འདི་དུས་སྐབས་སུ་འདི་འདྲ་སྟོན་གྱི་འདུག་དེ་ཡིན་དུས་ཙམ་པ་ཚང་མས་ཀྱིས་ག་ལབ་དགོས་རེད། ཁྱེད་རང་གི་བརྩེ་བ་དང་ཁྱེད་རང་གི་རྒྱབ་སྐྱོར་འདི་གནང་རོགས་ཅེས་ཞུ་ཡ་ཡིན། ཡང་འཁོར་བ་འདི་ལས་ག་ལབ་དགོས་རེད། ཡ་གྲོལ་བར་བྱེད་པ་ལ་ནི་ད་དགེ་བ་བསགས་ནི་སྒྲིབ་པ་སྦྱང་འདུག་སེ་བྱས་ནས་ད་ཉམས་ལེན་མང་པོ་ཅིག་བྱེད་ཡ་ཡོད་ར། ནང་པའི་ཆོས་ནི་དཔེ་གཏིང་ཟབ་པོ་ར། ད་འདི་གི་ག་ལབ་དགོས་རེད། རྒྱ་གར་གྱི་ནི་མརྒ་ལབ་ཀྱི་ར། मार्ग, बुद्ध के मार्ग बहुत सारे हैं, उन्होंने दिखाए, तो उन मार्ग पर चल के हम इस संसार से मुक्त हो सकते हैं, मुक्ति पा सकते हैं। དེ་འདྲ་འདྲ་པོ་ལབ་ཡ་ཅིག་ཡོད་ར། འདུག་སེ་བྱས་ནས་སངས་རྒྱས་ཀྱིས་ད་ག་ལབ་དགོས་རེད། ལམ་མང་པོ་བསྟན་ཡོད་ར། ད་འདི་ལ་འགྲོ་ནས་འདུག་སེ་བྱས་ནས་ང་ཚོ་འཁོར་བ་ལས་བྲལ་ཡ་གི་ཐབས་ཤེས་འདྲ་པོ་མང་པོ་ཅིག་གསུངས་ཡོད་ར། འདུག་སེ་བྱས་ནས་ད་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་རང་འགྲོ་དགོས་ར་ཡ་ལ། འདུག་སེ་བྱས་ནས་རེད།